དགེ་སློང་བསད་པ་དང་དགེ་ཚུལ་བསད་པ་དང་སོ་མ་ཕབ་ཟེར་གྱི་འདུག་ཨ་འདི་སྡོམ་པ་གཏོང་བ་དེ་ཉེས་པ་ཅན་པོ་གསུངས་འདུག་འོ་ད་དེ་འདི་ཁྱོད་རང་ཚོ་ཚང་མས་འཛིན་རོགས་ཉམས་སུ་བྱེད་རྒྱུ་ང་དོགས་པ་ཟ་དེ་སྐད་ཆ་རེད། གཟབ་དགོས་རེད་དེ་རེད་ཅེས་ནས་ངས་ཞུ་བ་གཅིག་བསྟན་ཡིན། དེ་ནས་ད་དབྱིན་ཇི་སྐད་སྒྱུར་སྦྱོང་འདྲ་བོ་དེ་སྐད་སྒྱུར་སྦྱོང་བ་འདྲ་བོ་དེ། ང་ཚོ་དེ་རྗེས་ལ་དེ་དེ་བ་100%་ཐམ་པ་རེད། དབྱིན་ཇི་སྐད་དེ་གཅིག་གཅིག་རྒྱ་སྐད་དེ་ཚོ་སྦྱོང་བ་ལ་སྔོན་མ་ལོ་ད་80་ག་སྔོན་ཡིན་ཟེར་རེད། དེ་རྡ་རམ་ས་ལ་ནི་ང་ཚོའི་རང་ལྗོངས་ནི། སྦྱོང་བའི་ནི་དགེ་རྒན་མེད་ན་དགེ་རྒན་གཏོང་ཆོག་དགེ་རྒན་ཡོད་ན་དགེ་རྒན་ཕོགས་སྤྲོད་ཡིན་ཟེར་ཁྱབ་བསྒྲགས་བྱས་སོང་བ། དེ་ནང་འགྲོ་ལས་དགེ་རྒན་བྱ་ངན་ཚོ་ག་ལྟ་བུ་རྒྱག་ངས་ཧ་གོ་མ་ཡོད། དེ་རེད་དེ་བྱས་ནས་མི་ཚང་མ་ལ་དགེ་རྒན་ཐོབ་བསྡད་པ་དེ་ང་ཚོས་དགེ་རྒན་མ་ཐོབ་བྱས་ནས་སྐེ་ལ་ཆད་བསྡད་པ་དེ་གྱོང་རེད་མ་གཏོགས་དེ་ཁེ་ཡོད་མ་རེད་སོང་། ད་ཁྱོད་རང་ད་ལྟ། འདི་དབྱིན་ཇི་སྦྱོང་བ་དེ། དེང་སང་དུས་ཚོད་ལ་དཔག་པའི་འདུག་མ་རུང་བ་ཟེར་ནས་འུ་ཐུག་ནས་ཚུར་བཟོ་དགོས་རོགས་བཟོ་དགོས་བྱུང་རོགས། འདི་མེད་ན་ང་ཚོས་མིའི་གྲས་སླེབས་གི་མ་དགོངས་པ་རྒྱག་ཐུབ་ཡོད་མ་རེད། འོ་ད་ལམ་ཁ་དེ་འདྲས་བྱས་ནས་འདི། ད་ལོ་ཁ་ཤས་སྔོན་ནས་ཀརྨ་གསང་བ་ཚོ་ངའི་སྐུལ་མ་ཞུ་རྒྱུ་བྱུང་བ་རེད། དེ་ལོ་རོགས་བྱས་ཁོ་རང་གི་སྔོན་མ་དེ་ལོ་ཟླ་སོང་ད་ཡིན་ཙང་། འོ་ད་དེའི་རྒྱུ་མཚན་ནི་དེང་སང་དེ་ཁོ་ན་ཁོང་ཚོས་ཕར་བཤད་ཐུབ་མེད་དུ་བྱུང་བ་ད་དེ་ཡག་པོ་བྱུང་བཞག་ཟེར་ངས་དགའ་བསུ་ཞུ་འདོད་ཡོད། དེ་དུས་དེའི་གྲུབ་འབྲས་འདྲ་བོ་དེ་ག་རེ་དགོས་ཟེར་ན། ཡང་དབྱིན་སྐད་གཉིས་ཀ་ཤེས་སོང་ན་སྔ་མ་མང་ཆེ་བ་དེ་ཕྱི་རྒྱལ་གྱི་འགྲོ་ཟེར་སྐད་བཤད་བཞིན་ཆང་འགྲོ་དེ་སྐད་ཆ་དེ། ད་ལམ་ཁ་ཆེན་པོ་དེ་ཡོད་རེད། དེ་དགོས་པའི་ཆེད་དུ་ཕྱི་རྒྱལ་ཆེན་པོ་བྱ་རྒྱུ་ག་ནས་དབྱིན་ཇི་བྱ་དོ་སྣང་ཡོད་མ་རེད། ག་ཚད་ཁྱད་པར་དུ་སྤྲུལ་སྐུ་དེ་ཐམས་ཅད་དབྱིན་ཇི་ཤེས་ན་ཕྱི་རྒྱལ་ཆང་འགྲོ་འདུག་ཟེར་བསྟན་པ་འཛིན་བཟོ་པའི་མ་རེད་ཟེར་རྒྱུ་མཚན་དེ་རེད། དེ་འདྲ་ཡིན་ན་ཡང་ནང་ནས་ཟ་འཐུང་འགྲོ་སྟངས་འགྲོ་ལུགས་ཁོ་ན་བྱེད་དུས་དེ་ལམ་ཁ་ཕར་མཐའ་ལ་རི་ལི་མོ་ཊ་འགྲོ་བ་ལ་དཀའ་ངལ་མང་པོ་འཕྲད་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། དེ་ལས་དེ་ནི། ངའི་ངོས་ནས་བཤད་ད་འགན་ཁུར་སྡོད་དཀའ་ཐུབ་པ་ཡིན་ན་ཡང་། སུ་དང་། དབྱིན་ཇི་སྦྱོང་རོགས་བྱེད་ཟེར་ནས་རྩ་ཡིག་ཚང་མ་ལ་ཞུ་བ་རྒྱག་ནས་དེ་ནང་བཞིན། ད་ལྟ་འབྲུག་ནས་ཕེབས་དེ་ལོ་རིམ་དགུ་པ་10པ་ཐོན་ཕྱིན་ཟིན་པའི་དེ་མང་པོ་སླེབས་རེད། ཁོང་ཚོ་དབྱིན་ཇི་དཔེ་ཡག་པོ་ཡོད། དེ་ཐམས་ཅད་དགེ་རྒན་བྱས་ནས་བསྐོ་བཞག་བྱས་ནས་སློབ་སྟོན་བྱས་མྱོང་། དེ་ནང་བཞིན་ཨ་ནེ་དགོན་པ་ལ་དེ་ནང་བཞིན་གྱི་སློབ་སྦྱོང་བྱེད་དགོས་ཟེར་དུས་སློབ་སྦྱོང་བྱེད་རོགས་བྱེད་མི་འདུག་ཤེས་ཀྱི་མི་འདུག་ཟེར་གྱི་འདུག་སྐད་ཆ་མི་ཤེས་པའི་སྐད་ཆ་བཞག་མ་གཏོགས་གཞན་སྐད་མ་རེད། སློབ་སྦྱོང་བྱེད་ཀྱི་མི་འདུག་ད་ད་ལྟའི་སྐབས་དུ་བ་ལ་འུ་ཐུག་འདུག་མི་ལུང་པ་ལ་མི་ཚེ་སྐྱེལ་དགོས་ས་སྐྱེལ་བ་བྱེད་པ་ལ་སྐད་ཡིག་མ་ཤེས་ན། ད་མིའི་གྲས་ལ་མ་རེད་ཡིན་ས་ནི། ད་སྦྱོང་དགོས་ཐུག་སོང་བ་རེད། དེ་འདི་དེ་དང་ནི། ག་རེ་ཟེར་ན་སྔོན་མ་ནས་ང་ཚོ་རྗེས་ལུས་ཐེབས་བསྡད་པ་ཡིན་པ་དེ་གནས་ཚུལ་དེ་ཆགས་འདུག་དེ་འདི་ད་དུང་ཡར་རྒྱས་གཏོང་བ་བསྡད་ཡོད། དེ་གཅིག་དེ་ད་རུང་འདི་ད་ཕལ་ཆེར་ཁྱེད་རང་ཚོ་ཡིན་མདོག་ཁ་པོ་རེད་འདི། ཕ་གི་མ་ལེ་ཤི་ཡ་རེད་བ། མ་ལེ་ཤི་ཡ་ནི་ད་ལྟ་སུད་ཚོང་བྱེད་པ་དེ་མོའི་ཨ་མ་དེ་བརྒྱུད་ནས་བོད་ཀྱི་མཐོ་རིམ་སློབ་གྲྭའི་ཕར་འབྲེལ་བ་བྱས་ཏེ་སྐད་ཆ་བཤད་ཡ་དེ་བོད་ཀྱི་སློབ་ཆེན་གྱི་སྐད་ཆ་འདུག་བ། ད་དེའི་ཐོག་ད་དབྱིན་ཇིའི་སྐད་མ་ཤེས་ན་མི་ལ་སྐད་ཆ་བཤད་འབྲེལ་བ་བྱས་ནས་ཕར་བཤད་དེ་བཤད་ཐུབ་ཀྱི་མ་རེད། ཚུར་ཉན་ན་ཉན་ཐུབ་ཀྱི་ཡོད་མ་རེད། འོ་ད་དེ་དུས་ད་ག་རེ་ཆགས་ཡོད་ཟེར་དུས་གནའ་གྲོང་ལ་ནི་ལོ་རེ་དགུ་པ་ཐོན་སོང་མང་ཐག་ཆོད་ཡོད་རེད། དེ་མི་ཚང་མ་སླེབས་ས་དེ་ལ་སྐད་ཆ་བཤད་ས་སླེབས་ཐུབ་ཡོད་མ་རེད། འོ་ད་དེ་རྒྱུ་རྗེས་ལུས་གཅིག་རེད། འོ་ད་དེ་ཁྱོད་རང་ཚོ་ཅིག་ལོ་ཁ་ཤས་ཅིག་ཁོང་ཚོ་ཙམ་མ་ཡིན་པ་རེད། ད་ལྟ་མང་ཆེ་བ་ད་ཁྱེད་རང་ཚོ་ལོ་རེ་དགུ་པ་ཐོན་སོང་ཤ་སྟག་ཡིན་གྱི་རེད་བ། ཡིན་གྱི་རེད་བ། ཁ་ཤས་མ་རེད། ཁ་ཤས་ད་ལྟ་སློབ་སྦྱོང་སྦྱང་། ག་རེ་ཁ་ཤས། ཁ་ཤས་དེ་སློབ་ སྐད་ཆ་མ་ཚར་གྱི་ཡོད་རེད་བས། ཡོད་རེད། སུ་རེད་ལག་པ་བྱུང་། ཁྱོད་ཚོ་བཤད་གྲྭ་ནས་ཡོད་མ་རེད་བ། བཤད་གྲྭ་རེད། བཤད་གྲྭ་ཆ་ཚང་བཤད་གྲྭ། བཤད་གྲྭ་ཐོན་ཡོད་མ་རེད་བ། ཐོན་ཡོད། འོ་ད་གང་ལྟར་བཤད་གྲྭའི་སློབ་ཚན་དེ་ཤེས་པ་ཐོག་ནས་མཐར་ཕྱིན་པ་བཞི་བཅུ་ཐོན་ནས་འགྲོ་དགོས་མ་རེད་དེ། བཤད་གྲྭའི་སློབ་ཚན་སློབ་སྦྱོང་སྤེལ་བ་བྱས་ལ་དབྱིན་ཇི་ཤེས་ཡ་དེ་ད་བེད་སྤྱོད་ཞེ་དྲག་ཡོད་མ་རེད་ཟེར། ད་ཟ་ཡ་འཐུང་ཡ་དེ་ཤེས་ཀྱི་རེད་བ། དེ་ཚོ་ང་ཚོ་བེད་སྤྱོད་གང་ཡོད་མ་རེད། དེ་ནི་ཁྱེད་རང་ཚོ་སོང་བ་ཐོག་དེ་རེད་ཞུ་ཡ་ཅི་ཡིན། དེ་ནི་འདིར་བ་བྱེད་ཡོད། དེ་ང་ཚོ་རྗེས་ལ་ཆེད་དུ་བ་གཅིག་ ད་རྒྱལ་བ་རིན་པོ་ཆེ་ཀུན་མཁྱེན་ཆེན་པོའི་གི་མཛད་སྟངས་དང་མཐུན་པ་ཅིག་འདི་ཚན་རིག་སློབ་སྦྱོང་བྱེད་སྐོར་དང་། ང་ཚོ་ཕྱོགས་ཚོའི་འོ་མ་སྐད་མང་པོ་གཏོང་བའི་ཕྱིར་ང་ཚོའི་ཡ་ཆད་མ་སོང་བ། དེ་རྗེས་རེད་གསུང་དགོས། ཚན་རིག་སྐོར་ལ་ད་ཁྱོད་རང་ཚོ་ཅིག་འདི་གསར་འགྱུར་ལྟ་རྟོག་བྱེད་མཁན་ཡོད་ན་ཧ་གོ་ཐུབ་དགོས། རྡ་རམ་ས་ལ་དེ་ལྟ་བ་བྱས་བསྡད་འདུག་གསར་འགྱུར་ནང་། ཨ་ནི་ནང་ལ་ཡིན་ན་ཡང་མི་དགེ་ལུགས་ནང་ནས་དགའ་ལྡན་ག་རེ་མི་བྱང་ཆུབ་ཆོས་གླིང་དུ་གཅིག་དང་སྒྲོལ་མ་གླིང་དེ་བ་ནི་མང་པོ་ཅིག་ཚན་རིག་སྟེང་དུ་སློབ་སྦྱོང་བྱས་ནས་ཕྱི་རྒྱལ་དང་ཕྱིན་ཨ་རི་ཐོན་ནས་ཁོ་རང་ཕར་ལོག་ཡ་ཅིག་ཚུར་ལོག་བསྡད་འདུག་ཚན་རིག་སློབ་སྦྱོང་འདི་ཕ་རོལ་སེ་ར་ཐག་ཉེ་བོ་རེད་བ། འོ་ད་འདི་སློབ་ཚན་ཚུགས་དགོས་ན་སློབ་སྦྱོང་བྱེད་ཀྱིན་པ་རེད། འདི་སྐད་གཏོང་འོས་ཟེར། ང་ཚོ་སུ་འགྲོ་ནས་ཡག་པོ་མེད། དེ་རེད་དེ། ད་ཚང་མ་འགྲོ་དགོས་ཡ་ཡོད་མ་རེད། དེ་གཙོ་བོ་ག་རེ་ཟེར་ན་དེ་འགན་འཁུར་མཁན་ཁོ་རང་གི་འཆར་གཞི་མ་བཞག་ཡིན་ན་ཁྱོད་རང་ཚོ་ནས་འགྲོ་ན་ཡང་ཉེས་ཆད་འཁེལ་རེད་བ། འགྲོ་ཐབས་མེད་རེད། དེ་ནི་ཁྱོད་རང་ཚོ་གི་ངས་ཟེར་མེད། ཕྱི་ལོགས་དེ་རྗེས་ལུས་རེད་ཟེར་ངས་ཟེར་ཡོད། དེ་ཐམས་ཅད་མི་ཚང་མ་གི་སློབ་སྦྱོང་བྱེད་པ་དེ་དགོས་པ་རྒྱུ་མཚན་ཕན་ཐོགས་ཡོད་པ་དེ་སློབ་སྦྱོང་བྱེད་དགོས་མི་འདུག་ཕན་ཐོགས་མེད་པ་དེ་ཁོ་ཚོ་དེར་དཀའ་ལས་རྒྱབ་ནས་སློབ་གསོ་རྩ་ནས་བྱེད་ཀྱི་མ་རེད། དེ་ནང་བཞིན་བྱེད་ཀྱི་འདི་ང་ཚོས་དཔེ་ཆ་ཁྲིད་དུས་ང་ཚོ་བོད་མི་རང་བྱེད་དུས་བོད་ནི་ཆོས་བག་ཆགས་ཡོད་དེ་ཤ་སྟག་ཕྱི་རབས་ཀྱི་རྫུན་པ་ཁོ་ཚོ་ཡོད་མ་རེད། ད་མི་ལུང་པ་རེད། མི་ལུང་པ་ཕྱི་རྒྱལ་ལས་དུས་ཚན་རིག་གི་ཚོགས་མི་དང་འགྲོ་ལུགས་ཤ་ཚོགས་ཁོང་ཆོས་དེ་ཡིན་ཚེ་མི་ལ་སྐྱེལ་དགོས་ས་དེ་ང་ཚོའི་བོད་འདི་གཞུང་ལུགས་ནང་ཡོད་དུས་དཔེར་ན་མང་ཆེ་བ་དེ་མངོན་པ་མཛོད་དང་། ད་དེ་འདྲའི་གི་འདོན་མ་གཏོགས་ཞེ་དྲག་གང་མེད་ཨང་། འདི་གི་ཆགས་སོང་། རྡུལ་ཕྲན་ལ་སོགས་པ་འདི་བཙོང་ན་བཙོང་བ་འདི་ས་ནི་ང་ཚོའི་ཁུངས་བཅུག་ཡོད་མ་རེད། འོ་ད་གཏན་དུ་ཕན་ཐོགས་ཆེན་པོ་འདུག་ཟེར་རྒྱ་གར་པ་དེ་མི་ཚོ་ཁ་ནས་བཙུགས་ཏེ་དེ་བལྟས་འདུག་དེ་རེད། ང་ཚོའི་རྒྱ་བ་རྒྱ་མ་དེ་རྗེས་ལུས་རེད་ཆུ། ད་དེ་འདྲ་བ་ཞིག་ཁ་ཤས་ཡོད་ད་འདུག་དེ་ཚོ་ལ་བཙོང་ན་བཙོང་ནས་རིན་མེད་མང་པོ་དང་དེ་གོ་སྐབས་ལེན་སྐབས་འདྲ་འདུག་ན་ནི་བདག་པོ་རྒྱབ་དགོས་ཀྱི་རེད་ཀྱང་འདུག་ག་རེ་ཟེར་ན། སྐྱབས་རྗེ་གྲོ་བོ་པད་ནོར་རིན་པོ་ཆེ་ཡིས་འདི་སྐུ་ཚེ་གཅིག་ལ་དཀའ་ངལ་བྱུང་བཞག་པའི་དོན་དག་དེ་ཐུགས་རྗེ་རྒྱ་ཆེན་པོ་རེད། རླབས་ཆེན་པོ་རེད། སྨོན་ལམ་མཐར་ཕྱིན་པ་རེད། འོ་ད་དེ་འདྲའི་ཅིག་གི་འཆར་གཞི་བཞག་འདུག་པས་ང་ཚོས་རྗེས་འཇུག་ཚོས་བདག་པོ་རྒྱག་ཐུབ་མི་འདུག་བསམ་ནས་ངས་བསམ་བློ་དེ་ཐོངས་བསྡད་ཡོད། འོ་ད་བསྟན་འཛིན་གྱི་གསོལ་བ་དང་བསམ་བློ་གཏོང་ཐུབ་ངེས་ཡོད་ན་བསམ་བློ་གཏོང་རོགས་ཅེས་ཞུ་བ་ཡིན། དེ་ནང་ལ་ཇོ་བོ་སྐྱབས་རྗེ་རིན་པོ་ཆེ་ཡོང་ཡ་ཆེད་དུ་ཨང་དང་པོ་དེ་དགེ་ཚུལ་སློང་སྡོམ་པ་གསོལ་ཏེ། དགོན་པ་ནང་བསྡད་ན་ཨ་ཆུང་ཆུང་ཅིག་མི་ལུང་པ་ལ་སླེབས་ན་ཚོ་རང་གི་སྡོམ་པ་རྒྱུན་ལྡན་ཡིན་ཚོད་དེ་ང་སྡོམ་པ་ཞིག་སྲུང་ས་སྡོམ་པ་ཡོད། སྡོམ་པ་དེ་མ་སྲུང་ན་ད་ག་གེ་ཡོད་མ་ད། ད་བོད་སུད་དུ་ཕ་རེ་ཞིག་དེ་བ་ནི། དྲ་ཐོག་ཇོ་རོགས་མང་ཐག་ཆོད་འདུག་ད་དེ་བ་དོན་དག་ཅན་ལ་མ་བྱས་ན་མིའི་གཡོག་རྒྱུ་བ་ལ་རྒྱ་གར་ཟེར་ན་ཀུ་ལི་ཟེར་འདུག་ཀུ་ལི་འདུག་བ་ཆེ་འདུག་དེ་ཀ་ཁའི་ཐོག་ཡོད་མ་རེད། ཉི་མ་རེ་བཞིན་དུ་ཆུ་ཚོད་1་ལ་ཆུ་ཚོད་སྐར་ཆ་1་ཤི་སོང་ན་དེ་ཁོ་རང་འགྲིག་གི་འགྲོ་དགོས་རེད། དེ་མ་གཏོགས་དེ་ཉི་མ་བདུན་ཕྲག་1་ནང་ཉི་མ་1་ལ་ཁ་ཆེ་ནི་ཉི་མ་གཟའ་ཉི་མ་ལ་གུང་སེང་མི་འདུག་བ། འོ་ད་དེ་འདྲའི་བྱས་ནས་ལོ་ལོ་མཐུད་ཀྱི་དཀའ་ལས་བརྒྱབ་སྟེ། དཀའ་ལས་བརྒྱབ་སྟེ་ད་གླ་ཆ་པེ་ཤག་རག་ཡོད་མ་དེ་ཐོབ་ཡ་ཁག་ཁག་ཡོད་མ་རེད། འོ་ད་པེ་ཤག་ག་རེ་མ་དེ་པེ་ཤག་ག་ཡིན་ན་ལོས་ང་ཚོས་ག་ཚོད་བསགས་ཐུབ་ཡིན་ན་ཡང་། ཤི་བའི་ཚུན་ཐམས་ཅད་གཡུག་བཞག་རེད་མ་གཏོགས་ཁེ་ཡ་མེད་པ། འོ་ད་དེ་ལ་འདྲ་བ་ཅིག་ཆགས་སྡང་མང་སོང་ལས་མང་པོ་བསགས་བསྡད་ཡིན་ཙང་དེ། དཀའ་ངལ་མ་གཏོགས་མེད་པ་དེ་དངོས་པོའི་ཆོས་ཉིད་རེད། འོ་ད་དེ་འདྲའི་ལས་སོང་བ་དེ་ངས་བརྗོད་པ་ལ། རང་ལ་ཡིད་ཀྱི་མི་ལུས་ཐོབ་པའི་དོན་རེད། དགེ་ཚུལ་སློང་གི་སྡོམ་པ་དེ། དཀའ་བ་སྤྱད་ནས་དང་པོ་བདག་པོ་རྒྱག་བྱ་བ་དེ་བློས་བཏང་ནས་ཡལ་བ་བཏང་ནས། འོ་ད་མགོ་སྐྲ་འདྲ་ས་ལུས་ལ་ཁྱིམ་མི་གོས་ལོག་རེ་གོན། དེ་སོ་ད་དེ་ག་ཚོད་བྱེད་བསྡད་ན་པ་ཆེན་འདྲ་ཡི་སྐད་བྱས་ནས། འོ་ད་ག་རེ་བྱེད་བསྡད་ན་ཡང་། ངས་ད་ཡིད་བརྟན་ཡིད་ཕན་བྱེད་ཐུབ་མི་འདུག་བསྟན་དུས། རང་ཉིད་སྐྱེ་བ་ཕྱི་མ་ཁས་ལེན་གྱི་ཡིན་ཟེར་རེད་ད། སྐྱེ་བ་ཕྱི་མ་མེད་པའི་ན་ད། དང་དེ་ག་ཚོད་ཡེ་ཤུ་གི་ལབ་ནང་བཞིན་ཅིག་དང་། ཁ་ཆེ་དུ་ཧིན་དུ་ལབ་ནང་བཞིན་བྱེད་པ་པོ་ཅིག་བཟོས་བཞག་ཡིན་ན་ད་ཁོ་རང་བཟོ་མཁན་ཁོ་རང་དབང་ཡིན། ང་ཚོ་ངོ་སོ་སྐད་ཡོད་མ་རེད། དེ་མིན་ད་དངོས་པོའི་གནས་ལུགས་ལ། རྒྱུ་ཚོགས་པ་ཚང་མ་ནི་འབྲས་བུ་གང་བའི་ལྡོག་པ་མི་འདུག་པ་དངོས་པོའི་ཆོས་ཉིད་ཡིན་དུས་ཙང་ནི། སྐྱེ་བ་ཕྱི་མ་དེ་ང་ཚོ་འཁོར་གནས་སུ་སྐྱེ་དགོས་པ་འདུག་ང་ཚོ་རང་རྒྱུད་ལ་སྤོ་ན་ཧ་ཐོག་ལས་དེ་ཉམས་མོ་བ་ཟེར་དགོས་པ། ང་དེ་བདག་འཛིན་པ་ཟེར་དགོས་ང་འཛིན་དེ། ང་ཚོ་སོ་སོའི་སྐྱེ་བོ་བྱུང་ན་ཐོག་མ་ངས་སོ་སོའི་སྐྱེ་བོ་ཤ་སྟག་ཡིན་པས་ང་འཛིན་རྒྱུ་འདི་གང་ཟག་ཡིན་ན་ངས་ངོས་འཛིན་བསྡད་རྒྱུ། ད་དེ་ནི་འཕགས་པ་རེད་ན་ཡང་གང་ལྟར་ཤོད་ཡིན་ད་དེ་ཡོད་པ་ཡིན་ན། འོ་ད་དེ་ནི་ང་འཛིན་རྒྱུ་འདི་ཡིན་ཕྱིན་ཆད། དེའི་དབང་གིས་འཁོར་བའི་སྐྱེ་བ་ལེན་དགོས། སྐྱེ་བ་ལེན་པ་དེ་དགེ་བའི་སྟོབས་ཀྱིས་མཐོ་རིས། མི་དགེ་བའི་སྟོབས་ཀྱིས་ངན་སོང་། ཁྱད་པར་དུ་མཐོ་རིས་རྟེན་གྱི་སྐབས་སུ་ང་ཚོའི་གཞུང་ནང་མང་པོ་སླེབས་དགོས་པ། ཤེས་དོན་གཅིག་བྱས་དབུ་མ་འཇུག་པ་ལ་སོགས་པ་ནི། མངོན་མཐོའི་རྒྱུ་དེ་ཚུར་ལེན་རྒྱུ་མིན། ཁྲོད་འདི་རྒྱུ་མི་ཐུབ་ས་བཞིན་དུ་ཡོན་ཏན་ཀུན་ལྡན་རྒྱུ་མི་ཐུབ་འགྲོ་བ་མ་ནུས་དོན་ས་གཞི་དཔེ་བཞག་ནས་དེའི་རྐྱེན་བརྟེན་ནས་ཚུལ་ཁྲིམས་བཞག་འགྲོ་ཚུལ་ཁྲིམས་ཕར་ཚུར་དགེ་ཚུལ་སློང་སྡོམ་པའི་ཚུལ་རེད། ད་དེ་མ་ཟད་ན་སྐྱེ་བ་ཕྱི་མ་ལ་མཐོ་རིས་ལྷ་མིའི་ལུས་རྟེན་དང་ལུས་རྟེན་རྒྱུ་ཡོད་མ་རེད། རྒྱུ་མེད་པར་འབྲས་བུ་འབྱུང་བ་ན་འབྱུང་བ་ན་ད་དེ་ག་རེད། དེ་མ་ཡིན་ཞེས་ལ། ཉེན་ཁ་ཆེན་པོ་ཆགས་ཏེ་མ་འོངས་པ་ན་རང་ཉིད་ངན་སོང་གསུམ་དུ་མི་སྐྱེ་བའི་འགོག་པར་བྱེད་པ་མཐོ་རིས་ལུས་རྟེན་ཐོབ་པར་བྱེད་པ་ལ་ངེས་པར་མིའི་ལུས་རྟེན་ཐོབ་པར་བྱེད་དང་ལྷའི་ལུས་རྟེན་ཐོབ་པར་བྱེད་པའི་རྟེན་དེར་སྐྱེ་བ་ལ་ཚུལ་ཁྲིམས་རྣམ་པར་དག་སྲུང་དགོས་པ་དེ་གལ་ཆེ་རྒྱུ་ཡིན་དུས་ཙང་། གལ་ཏེ་སྒོར་མོ་དུང་ཕྱུར་འབུམ་ཕྲག་མང་པོ་ས་ཡ་མང་པོ་ཡོད་པ་ཡིན་ནའི་འོ་ད་དགེ་ཚུལ་སློང་གི་སྡོམ་པ་དེ་རང་ཉིད་མཁན་པོ་དང་སློབ་མའི་སྐུ་མདུན་དུ་ཁས་ལེན་དམ་བཅའ་བརྒྱབ་པའི་སྡོམ་པའི་དམ་ཚིག་དེ་སྲུང་གི་ཡོད་ཡིན་ན། མ་འོངས་པ་ན་སྐྱེ་བ་ཕྱི་མ་ལ་མཐོ་རིས་ལུས་རྟེན་ཐོབ་པ་ལ་མིའི་ལུས་ཐོབ་པར་དཀའ་ལས་ཁག་ཡོད་མ་རེད། འོ་ད་དེ་འདྲའི་ཅིག་གལ་ཆེན་པོ་དེ་ཤེས་དགོས་རེད། དེ་མ་ཤེས་པས་ན་ད་ག་རེ་ཟེར་དེ་ངས་ད་ལྟ་ལབ་པ་དེ་གྲྭ་རོགས་ཇོ་རོགས་མང་ཐམས་ཅད་བདག་མེད་པ་འོ་ད་དེ་གདམས་ངག་དེ་སླེབས་བསྡད་རེད། འོ་ད་དེ་ཡིན་དུས་མ་འོངས་པ་ན་མི་ཚེ་འདི་ནང་དེ་ནི་སློབ་སྦྱོང་བྱས་ནས་སྐད་ཡིག་ཤེས་པ་ཙམ་གྱིས་ཕན་གྱི་མ་རེད། རང་ཉིད་ཤི་དགོས་ཡིན་ས་དེ། འཆི་བ་ག་དུས་ཡོད་ཟེར་ན་འཆི་བ་མི་རྟག་པ་ཟེར་གྱི་ཡོད་པ་བསྟན་པའི་ཁས་མེད་པ། སང་ཙམ་ཤི་བ་སུས་ཤེས་ཀྱི་དེ་རིང་འདིར་བརྩོན་བྱ་ཟེར་གསུངས་གཞུང་ནང་སླེབས་ཡོད་པ། འོ་ད་སང་ཉིན་འཆི་བ་དང་སྐྱེ་བ་ཕྱི་མ་ནི་སང་ཉིན་ཡིན་པ་དང་གང་ཉིན་ཧ་གོ་མ་རོགས་དེ་འདྲ་ཆགས་བསྡད་པ་ང་ཚོས་རྩོད་བྱེད་པ་ཡིན། འོ་ད་དེ་འདྲའི་ཉེན་ཁ་དེ་རང་གཅིག་ཚང་མ་ལ་ཡོད་པ་ཡིན་ཙང་དེ་དེའི་བསམ་བློ་ཐོག་ནས་རང་དོན་རང་གཅེས་བྱས་ནས་སྡོམ་པའི་ཚུལ་དེ་སྲུང་རོགས་བྱེད་ཟེར་ནས་ངས་ཞུ་ཡི་གཅིག་ཡིན། དེའི་ནང་ནས་ད་གཙོ་བོ་འདྲ་བོ་ད། གཞུང་ལུགས་དེ་ཚོ་ལོ་90་དེ་འདྲའི་རྗེས་ང་ཚོ་སློབ་སྦྱོང་བྱས་ནས་དོན་ཞིག་སློབ་སྦྱོང་བྱས་ནས་ཅིག་རོབ་ཚ་སློབ་སྦྱོང་ཆགས་ཡོད་སྟབས། རང་གི་ཤེས་རྒྱུད་ལ་ཕན་ཐོགས་ཉམས་ལེན་ག་རེ་རང་ལ་བསྐུལ་མ་རང་གི་བློ་རང་ལ་བསྐུལ་མ་ཐོགས་ཤོག་ཚ་བསམ་བློ་བཏང་ནས། བར་དོ་འགྲོ་ཡས་ཀྱི་ཐབས་ཤེས་ཀྱི་ག་ཅི་བསམ་བློ་གཏོང་ཡ་གལ་ཆེན་པོ་རེད་ཟེར་ནས་ངས་ཞུ། ག་ཅི་ཟེར་ན་ང་ཚོས་མི་ལ་སྐྱེ་རྒ་ན་འཆི་སྡུག་བསྔལ་ཆུ་བོ་ཆེན་པོ་བཞི་ཟེར་བའི་སྐྱེ་བའི་སྡུག་བསྔལ་དེ་ང་ཚོ་ཚེ་འདིར་གྲོལ་ཟིན་པ་རེད། ད་རྒ་བའི་སྡུག་བསྔལ་ཉི་མ་བཞི་རེ་དུ་རྒན་གོག་ཆགས་འགྲོ་གི་འདུག་ཞག་གཞན་འགྲོ་ཡ་ཡོད་མ་རེད། ད་རྒན་གོག་འགྲོ་ཡ་མ་རེད། འོ་ད་རྒ་བའི་སྡུག་བསྔལ་རེད། དེ་ནས་ན་བའི་སྡུག་བསྔལ་ནི། ད་ན་ནིང་ལོ་1་ཡན་དེ་འཇིག་ཚོགས་ག་ཚོད་བྱུང་སོང་། ག་ཚོད་གྲོངས་སོང་། ག་ཚོད་ཤི་སོང་། ད་ལྟ་ག་ཚོད་ན་གི་འདུག་འོ་ད་དེ་ནང་བཞིན་དེ་མུ་མེད་པ་འབྱུང་བ་ཡིན་མ་རེད་འདུག་དེ་འགོག་ཐུབ་པ་ཡོད་མ་རེད། ན་བའི་སྡུག་བསྔལ་དེ། དེ་འཆི་བའི་སྡུག་བསྔལ། འཆི་བའི་སྡུག་བསྔལ་ད་ཚེ་འདིའི་སྡུག་བསྔལ་མཐར་ཐུག་པ་དེ། དེ་ནས་ཕན་གི་མ་རེད། སྐྱེ་བ་ཕྱི་མ། འདི་ཕྱི་མ་མཐར་ཐུག་བར་དོ་རེད་བ། བར་དོའི་འཇིགས་སྐྲག་གི་འཁྲུལ་སྣང་ག་ཚད་སྐྱེ་གི་འདུག་ད་དེའི་རྗེས་ནི་སྐྱེ་བ་ཕྱི་མ་ད་ངན་སོང་དུ་སྐྱེ་གར་བྱས་དང་། དེའི་བསམ་བློ་གཏོང་བ་ནི། ཚེ་འདི་སྣང་གི་བྱ་བ་ཅིག་ལ་མགོ་ཡིད་མ་བདེ་བ་བྱས་ནས། ཡང་དབྱིན་ཇིའི་སྦྱོང་བ་དང་ཕུན་སུམ་ཚོགས་པ་ལོས་ཡིན་ཕན་ཡོན་རེད། ད་ལྟ་བསྟན་པ་འཛིན་སྐྱོང་སྤེལ་བ་བྱས་ལ་ཆ་རྐྱེན་ཚོགས་པ་ཡོད། དེ་ཁོ་ན་ཡིད་ཆེས་བྱ་མཁན་ཡོད་མ་རེད། དེ་ཡང་ནི་ཉམས་ལེན་ལྟར་ཅིག་བྱས་ནས་རང་གི་སེམས་རྒྱུད་འདུལ་བ་དེ་དོན་འདུག་ག་རྒྱ་ཆེ་གཏོང་བྱས་ན་རང་གི་རྒྱུད་དུ་བདག་འཛིན་དང་ང་འཛིན་ང་འཛིན་དང་། ད་ཉམས་ཆག་ཉམས་ཆག་གཏོང་འདི་མགོ་ཡང་གཏོང་བ་ཞིག་ན། འོ་ད། སངས་རྒྱས་བསྟན་པ་ལ་ཞུགས་པའི་སྒོ་དེ་དགེ་ཚུལ་སྡོམ་པ་གསུམ་པའི་དོན་འགྲེལ་དེ་རེད་ཤག་འོ་ད་བསྟན་འདི་དེ་ཚོ་བསམ་བློ་གཏོང་རོགས་ཤོག་ཡིན། ད་མང་པོ་ཤོག་ཡིན་མི་འདུག་དུས་ཚོད་ཅི་ར་མི་འདུག་དྲན་ཡོད་མི་འདུག་འོ་ད་ངས་གང་དྲན་ཞུ་ཡིན་འདུག་ངས་བཤད་པ་རྣ་ལམ་མི་འདྲ་བྱུང་སྟེ་དགོངས་དག་ཞུ་ཡ་མ་གཏོགས་ང་ཞུ་ཡ་སྐད་མེད། ཡིན་གཅིག་མིན་གཉིས་མི་ཆོག་མི་ཆོག་སྐད་ཆ་མ་རེད། ང་དེ་གནམ་གྲུ་གླིང་ལ་སླེབས་ནས་ཕ་དེ་ལ་ལོ་50་ལྷག་ཅིག་ཕྱིན་པའི་སྐྱེ་བ་ནས་འདི། ཆེ་ཆུང་བཟང་ངན་བར་གསུམ་ཐམས་ཅད་ལ་ངས་རྒྱུས་ཡོད་པའི་ཐད་ནས་འདི་སྐྱབས་རྗེ་པད་ནོར་རིན་པོ་ཆེ་བརྩེ་བས་སྐྱོང་ཡོད། དཀའ་ངལ་ཆེ་ཡང་ཆེ་བ་དེ་རྒྱུས་ཡོད་པའི་ཐོག་ནས་ངས་ཚོར་བ། ད་མང་ཆེ་བ་དེ་དགོངས་དགོས། རྗེས་སོང་བ་ཡོད་ན་ངས་གསལ་འདེབས་ཞུ་བ་དེ་ཡིན། དེ་ཚང་མས་ཐུགས་ལ་ཡོད་ཆོག་ཡིན།